འདི་འདྲས་ཤིག་སྐོར་ད་ཁོ་ཚོ། ཆུ་རྐང་གཅིག་མཐོང་ཡ་མེད་པའི་གི་ཆུ་ཁོག་ཆུ་དག་ཟེར་འདྲ་ཡང་མིང་རྫིག་པོ་རྫིག་པོ་འདྲ་ད་ནི་ཏག་ཏག་བསྡད་ཀྱི་མ་རེད་ད། ཨོ་ཡ། ཆུ་ཁོག་ཆུ་དག་ཟེར་དགོས་དེ་ཨ་ནི་མགོ་དང་གཞུག་ཆ་ཚང་ཡོད་པ་དེ་འོ་དེའི་མིང་ལ་ཆུ་དག་ཟེར། གྲོ་མའི་གི་ཆུ་ཁོག་གི་རྣམ་པ་དེ་འོ་འདུག་ཟིན་ད་ཁོ་ཚོ། རྩམ་པ་ཆུ་དག་ཟེར་དེ་མིང་འདི་ད་ཁོ་ག་ཚོམ་ཙི་འདྲ་ཞིག་ད། རེ་བའི་ཀ་ནས་རྫིག་པོ་རྫིག་པོ་སྐྱོ་བྱས་ཆུ་མིག་མཐོང་བ་མེད་སྐྱོ་འདྲ་མ་བྱེད་མ་ད་ཁོ་ཚོ་ཡ། ཏག་ཏག་བསྡད་ཀྱི་མ་རེད་ད། ཨོ་ཡ། ལུང་པ་དཔེ་འཁྱག་པ་སེ་ཅིག་རྒྱག་མ་རེད་ཁོ་ཚོ། ཡིན་ནའི་ཡང་དགུན་ཁའི་ད་ལོ། ཆུ་ཁོག་གི་འདི་ན་རྫིང་ནང་འཁྱག་པ་ལས་རྒྱོབས་སོང་། ཨོ་ཡ། མགོ་ཡོད་པ་གཞུག་ཡོད་པ་ཟེར་འོ་འདི་ཟེར་གོ་ཁོ་ཚོ། ཆུ་ཁོག་ཟེར་དུས་ཙམ་པ་ཨ་ནི་ཆུ་དག་ཟེར་དུས་ཙམ་པ་འོ་འདུག་ས་ཁོ་ཚོ། རྩམ་པ་ཟེར་དུས་ཙམ་པ་ལས་དཔེ་དེ། ཨོ་ཡ། ཁ་ལ་མཆོད་ནས་ལྗིད་ཏིག་ཏིག་ཡོད་རེད་ཁོང་ཚོ། ཕ་ལ་ཕོ་ལ་སུ་ཆོ་འདྲ་ཨ་ཤོམ་ད་རྒྱ་ཚོ་འདྲ་ཡོད་མ་རེད་ཡ། འོ་འདུག་ཟིན་ད། ཆུ་ཁོག་ཆུ་དག་གི་རྣམ་པ་ཟེར་མགོ་དང་གཞུག་ཆ་ཚང་། ར་ཅོ་དང་གཞུག་གུ་ཆ་ཚང་ཡི་གེ་འོ་འདྲ་འདུག་ཅེས་ཕ་ཡི་པ། རེ་བའི་ག་མིང་རྫིག་པོ་རྫིག་པོ་འདྲ་རྒྱོ་དེ། ཆུ་མིག་དང་ལས་ཡོད་འདྲ་ཆུ་མེད་པ་ཁོང་ཚོ་ཡ། འོ་འདུག་སེ་རེད། ཡ་ཆ་ཚང་ཁོ་ར་བང་ཤ་རེད་ཁོང་ཚོ་དེ། ཨ་ཡ། ཡོད་དེ་འདུག་སང་ལུང་ག་ནས་མར་རྒྱག་རེད་ཁོང་ཚོ། ཨ་ནི། སང་ལུང་ག་ནས་མར་རྒྱག་མ་བཟོད་པ་ཡིན་ན། ཁོ་འདི་ཆེན་པོ་ཡིན་ཙང་། རྡོ་དེ་ཆེན་པོ་ཞེ་པོ་ཡིན་ཙང་རྒན་གོག་ཨ་ནི་མི་བུ་འགྲོ་དུས་ཙམ་པ་རྒན་གོག་ཐག་པོ། འདི་ན་མ་ཡང་སྒུལ་ཤུགས་ལོག་འོང་བསམ་པའི་སེམས་ཁྲལ་ཨ་ནི་ཆོས་འདི་བྱེད་མགྱོགས། འོང་འདུག་ཟིན་ཏོ། འོ་ཡ། འདི་སང་ལུག་གན་པོ་ཁོ་ཚོ། འོ་འདི་ན་མ་འདུག་ཡོད། ཆུ་ཁོག་རེ་རེ་འོ་འདི་རེ་རེ་ཡོད་པ། འདི་ན་མ་ཡོད་བླུགས་ཤ་འདག་པ་ཁེ་ཁེ་ཆེན་མོ་པ། ད་དེ་རེད་དེ། ཆུ་ཁོག་ཐག་ཉེ། ཡང་ཆང་མ་ཆེ་ད་མིན་ཞེ་པོ་འདྲ་ཡོད་ད། ཆང་མ་གང་ས་པོ་ཁོ་ཚོ། ཆང་མ་འདི་ནས་ས་ལ་རྒྱག་གི་འདི་མ་རྒྱག་མེད་པ་གོ། འོ་ཡ་དེ་རེ་ཆུ་ཁོག་གཉིས་རྒྱབ་བཞག་ནས་ག་འོང་འདུག་སྤ་ཆུ་ཁོག་རེ་རེ་འོ་འདི་རེ་རེ་ཡོད་པ་ཁོ་ཚོ། འོ་ཡ། སྤྱན་འབུལ་དུ་ཡག་པོ་ཞིག་ཞུས་ནི་མི་འདུག་ང་རང་འདི་ནས་བ་ལེ་ཡ་སྤྲེལ་པོ་ཞིམ་འདུག་ག་བེད་རྩི་ཐང་རྐྱང་རྐྱང་བསྡད་གོ། དེ། ད་བུ་ཆུ་ཆེ་གཏོང་གི། ཅ་ཡོ། གོ་རོ་ལེ་སོང་། ཡ། འདུག་སྤ་ཁོ་ཚོ་ཆུ་ཁོག་གི་རྣམ་པ། དིང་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 ཟིག་གི་གོ། འོ་འདི་མིང་ལ་ཆུ་དག་ས་ཨ་ཙི་ཙི་ང་དེང་སང་ཉལ་ར་ཤི་པ་དངོས་གནས། ད་དུང་ང་ཚོའི་གི་རྨོ་དེ་གི་དེ་ཆབ་གསང་། རྩམ་པ་འོག་ནས་ཁེབས་ནོ་ཆུ་དག་རང་པ་ས་ཆུ། ཉལ་པ་དངོས་གནས། དེང་སང་རྩམ་པ་ལས་རྩམ་པ་པ་ཆ་ཚང་རྫུན་མ་ཆོག་ཏུ་སོ་ཨ་ཡོད་རེད་ཁོང་ཚོ། ཆི་ཧ་གི་འབྲུ་དུས་སུ་ད་ཉོས་བྱས་ནས་རྩམ་པ་གོང་ཁེ་པོ་ཡོད་པ་གོ། འོ་ཡ་འགྲོ་མེད་ཀྱི་ཁང་པའི་རྣམ་པ་བྱས་སོང་ག་འོ་ཡ། ཆུ་ཁོག་ཆུ་དག་གི་རྣམ་པ།